བཀའ་རྒྱ་འདི་ངས་འགྲེལ་བཤད་མ་ཞུས་བྱས་ནམ་རྒྱུན་ཀློག་བཞག་པའི་ཏོག་ཡང་མ་ཚར་བྱེད་རོགས་བྱེད་ཀྱི། དེ་འདྲ་ཡིན། དེ་འདྲ་སོང་ཙང་ད། འདི་ནང་ལས་འདི་འདུག་ང་ག་སོ་གཡུལ་རྒྱལ་ལྷུན་རྩེ་དེ་བོད་རྒྱལ་ས་བཟོས་པ་ཡིན། འདི་དབུ་བཞུགས་དེ་སྲིད་བློན་གཉིས། བློ་བཟང་རིན་ཆེན་ལགས་དང་སྡེ་དཀར་གཉིས་པོ་དེ་འདི་སྲིད་བློན་གྱི་མཚན་ཐོག་ལ་ད་ད་ལྟ་སྔོན་ལ་འདི་རེད། སྲིད་ཚབ་ཀྱི་མཚན་ཐོག་རེད། ད་ད་ནི་སྲིད་བློན་གྱི་མཚན་ཐོག་ལ་ཨ་ནི་ཁོ་ཚོ་བསྐོ་བཞག་གནང་ཡིན་ཟེར། དེའི་སྐབས་དེ་ད་ག་རང་ནས་ཁོ་གཉིས་གཉིས་ལ་འབུལ་གཏམ་བཀའ་རྒྱ་རེ་གནང་ཡོད་རེད། ད་འདི་ག་སོ་རེད། བོད་མི་མང་སྤྱིའི་མཐོང་ཚུལ་ཙམ་རེད་མ་གཏོགས་ཅིག་ད་དེ་ཞུ་ཐུབ་ཡ་ཅིག་ད་བྱུང་ཡོད་མ་རེད། མཐོང་ཚུལ་ཙམ་ལ་འོ་ད་འདི་འདྲ་ཅིག་གནང་འདུག་ག་ད་འདིའི་སྐབས་དེ་འདི་རེད། ག་སོ་རེད། ག་སོ་རེད། བཀའ་རྒྱ་འདི་གའི་དེ་རྫོང་གཞིས་རྟ་བཤད་ཀྱི་ཐོག་ལ་འགྲེམས་སྤེལ་གནང་རེད། རྫོང་འོག་ནས་བཀྲ་ཤིས་ཞོལ་པ་དང་། ད་འདི་ག་སོ་རེད། ད་ག་རང་ལ་གཡུལ་རྒྱལ་ལྷུན་རྩེ་ཁུལ་ལ་ཡོད་པའི་ལྷ་སྡེ་མི་སྡེ་དེ་ཚོ་ཚང་མས་ལོག་བཀྲ་ཤིས་ཞོལ་པ་ལ་སོགས་པ་དང་ལྷ་མོ་ཁྲོ་བལ་ལ་སོགས་པ་ཚོ་གང་ག་བྱས་པ་རེད། ད་ནམ་རྒྱུན་ནས་གཞུང་གི་མཛད་སྒོ་རྟེན་འབྲེལ་གྱི་བྱེད་སྒོ་འདི་ག་དེ་ཆ་ཚང་བྱས་པ་རེད། དེའི་ཁ་ཐུག་དེ་དང་བླངས་དམག་སྒར་གྱི་དམག་མི་ཚོ་སླེབས་བསྡད་པ་རེད། ད་ཁོང་ཚོས་མེ་སྒྱོགས་རུ་འདྲ་སྒྲིག་གཤོམ་བྱས། མེ་སྒྱོགས་རུ་འདྲ་བརྒྱབ་བྱས་ཞེ་དྲག་གྲ་སྒྲིག་བྱས་ཡོད་རེད། དེ་དུས་ད་ལི་ཐང་ཨ་འབྲུག་མགོན་པོ་བཀྲ་ཤིས་རིང་མིན་མདོ་སྟོད་ཁུལ་ནས་འབྱོར་རྒྱུར། ཁོང་པས་རྒྱལ་བསྟན་ཆབ་སྲིད་སྙིང་བཅངས་ཀྱི་ལས་འགུལ་ལྷག་བསམ་རྣམ་དག་བྱུང་བའི་བྱས་རྗེས་ཆེ་རྟགས་སུ་ཛ་སག་གི་བཟོ་བཀོད་བཀའ་ཤོག་བསྩལ་ས། ད་འདིའི་ཁ་ཐུག་དེ་མི་སྒེར་གཡུལ་རྒྱལ་ལྷུན་རྩེ་ནས་ཨ་འབྲུག་མགོན་པོ་བཀྲ་ཤིས་ད་རིང་པོ་མིན་པ་ཁམས་ནས་ཡར་འབྱོར་རྒྱུ་སོང་ཙང་དེ་ད་དམག་དོན་བྱས་རྗེས་རུ་རྗེས་ལ་ཛ་སག་གི་གོ་སའི་ད་གཡུལ་རྒྱལ་ལྷུན་རྩེ་ནས་གནང་རེད། ཁོང་ལ་འདི་བཀའ་ཤོག་ཅིག་གནང་ཡོད་རེད། ད་འདི་ནས་ཚེས་18ཉིན་དྲེའུ་ལྷས་དགོན་དུ་བཞུགས་ཞག་གནང་ས། ཕེབས་རྗེས་སུ་རྒྱ་དམག་ཡོང་བཞིན་པར་བརྟེན་གོང་ས་ཆེན་པོ་སྟོན་འཁོར་རེ་ཞིག་རྒྱ་གར་འཕགས་པའི་ཡུལ་དུ་ཆིབས་བསྒྱུར་བསྐྱང་རྒྱུ་ཐུགས་གཏན་འཁེལ་གནང་གིས། དེ་དོན་རྒྱ་གར་གཞུང་ལ་གནས་ཚུལ་ཞུ་བར་རིམ་བཞིན་ཕ་ལྷ་སྲས་བཀྲ་ཤིས་དབང་ཕྱུག་དང་། རྩེ་དྲུང་ཆང་ཁྱིམ་པ་སྐལ་བཟང་ཐུབ་བསྟན་གཉིས་རྒྱ་གར་ས་མཚམས་སུ་སྔོན་འདོད་གཏོང་གནང་མཛད། དེའི་སྐོར་གོང་ས་ཆེན་པོའི་ཕྱག་དེབ་ཏུ་ས། སྐབས་དེར་ང་ཚོས་དེ་སྔོན་བློ་ཡུལ་ལ་མེད་པའི་དངོས་དོན་གྱི་གནས་ལུགས་ཤིག་དང་ལེན་བྱ་དགོས་བྱུང་། དེ་ནི་ཁོ་བོ་བོད་ནང་རི་ཁུལ་ཕན་ཚུན་དུ་བསྡད་ཀྱང་རྒྱ་མིས་རྗེས་འདེད་གཏོང་རྒྱུ་དང་། ངས་གར་ཡོད་སར་དམག་འཐབ་ཡོང་རྒྱུ། ངའི་སྲུང་སྐྱོབ་ཀྱི་དོན་དུ་བོད་མི་དཔའ་བོ་མང་པོ་ཆུད་ཟོས་སུ་འགྲོ་རྒྱུ་ཞེས་དགོངས་གཞི་དགོས་པ་དུ་མའི་སླད་རྒྱ་གར་དུ་ཆིབས་བསྒྱུར་གནང་རྒྱུ་ཐུགས་ཐག་བཅད་པ་ཡིན་ཟེར། ད་རྒྱ་གར་ལ་ཆིབས་བསྒྱུར་གནང་རྒྱུ་ཐུགས་ཐག་དེ། གཉལ་དྲེའུ་ལྷས་ལ་ཕེབས་དུས་མ་གཏོགས་བཅད་གནང་མི་འདུག་ག་གཉལ་དྲེའུ་ལྷས་ལ་ཕེབས་དུས་ད་རྩེད་ཐང་རྒྱག་རྒྱུ་ཤོར་སོང་ཟེར་འདི་འབྱོར་བ་རེད། སྙན་ཞུ་འབྱོར་ནས་ད་ཁོང་ཚོས་འདི་ཡར་སྟོད་བྲག་ལ་བརྒྱབ་ནས་རྒྱ་མི་ཡོང་གི་ཡོད་རེད། འདི་འདྲ་སོང་ཙང་ད་ཐོ་ལོས་མ་བཟོད་པ་བྱས་ནས་ད་བོད་ཀྱི་ནང་གི་རི་ཁྲོད་རུ་ཅིག་ལ་གབ་རུ་བཞུགས་པ་ཡིན་ན་ད་རྒྱ་མིས་ལུང་པའི་ནང་ལ་བརྡབ་གསིག་དང་ཚད་རྩོད་བྱས་འདི་འདྲ་མང་པོ་བྱས་ནས་བོད་པ་མང་པོ་ཅིག་ལ་སྐྱོན་བྱེད་ཀྱི་རེད། ད་འདི་ལས་གནས་སྐབས་རྒྱ་གར་རང་ལ་ཕེབས་ན་དགའ་ཟེར་ཐུགས་ཐག་དེ་ཨ་ནི་འདི་ནས་བཅད་གནང་འདུག་ག་ག་རེ་ཟེར་དགོས་རེད། དྲེའུ་ལྷས་ནས་བཅད་པ་གནང་ནས་ཨ་ནི་ད་ལྟ་ཕ་ལྷའི་འདི་རེད། སྐུ་ཕྲེང་འདི་རེད། དབང་ཕྱུག་ལགས་ཞུ་མཁན་འདི། འདི་ཚང་རིམ་བཞི་རེད། ཁོང་འདི་དང་སྐལ་བཟང་ཐུབ་བསྟན་ལགས་སུ་བཀྲས་ཁང་གི་ཞབས་འདེབས་འབྱོར། ཁོ་གཉིས་ཨ་ནི་རྒྱ་གར་ལ་ད་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་ཆོག་ཅེས་ཟེར་ནས་ཞུ་ག་དོན་ལ་གཉལ་ལ་རྟ་བཤད་བྱས་ནས་ད་ཆུ་དོག་མོ་ངོས་ལ་གཏོང་གནང་། རྒྱ་གར་ས་མཚམས་ངོས་ལ་རྟ་བཤད་བྱས་ནས་ཁོ་གཉིས་གཉལ་ལ་གཏོང་གནང་རེད། མི་ནས་དྲེའུ་ལྷས་ནས་གཏོང་གནང་རེད་ཁོ་གཉིས། ཚེས་20ཉིན་བློ་རྒོད་ལགས་བརྒྱུད་སྦྱོར་རར་བཞུགས་ཞག་དང་། ཚེས་21ཉིན་དཀར་པོ་ལགས་བརྒྱུད་མཚོ་སྣར་ཕེབས་སྐབས་གློ་བུར་དུ་གནམ་གྲུ་སྔོ་སྐྱ་ཞིག་ཤར་ལྷོའི་ཕྱོགས་ནས། ཤར་ལྷོའི་ཕྱོགས་ནས་ཡོང་སྟེ་ནུབ་བྱང་དུ་འཕུར་སྐྱོད་བྱས་པ་ཕལ་ཆེར་ནས་རྒྱ་མིའི་ལྟ་ཉུལ་ཡིན་པར་ངོས་འཛིན་བྱས་པས། དེས་ཀྱང་རྒྱ་གར་ཕྱོགས་ཕེབས་མ་ཐུབ་པས། རྒྱ་གར་ཕྱོགས་མ་ཕེབས་ཀ་མེད་ཀྱི་རྐྱེན་ཞིག་ཀྱང་བྱུང་བ་རེད་ཟེར། ད་ཕི་ནས་ཚུར་ག་རེ་ཟེར་དགོས་རེད། ཕེབས་པའི་སྒང་ལ། དེ་འདི་ཟེར་འདི་ལ་འདི་སྒང་ལ། མཚོ་སྣའི་ཁ་ཐུག་དེ་ལ་ཅིག་ཡོད་འདྲ། ལ་འདི་སྒང་ལ་ཕེབས་པའི་སྐབས་ལ་ཨ་ནི་གནམ་གྲུ་ཡོང་ཡིན་པ་འདྲ། གནམ་གྲུ་ཅིག་གནམ་གྲུ་ཡོང་ཙང་ད། པའི་ལྟ་སྐོར་རུ་ཅིག་མེད་འགྲོ། པའི་ཕེབས་སྐྱེལ་ལྟ་ག་རུ་ཡོང་མེད་འགྲོ་དགོངས་ནས་ཨ་ནི་འདི་གནང་འདུག་ཞེ་དྲག་ཐུགས་ཉེན་ཁ་ཆེན་པོ་ཞེ་དྲག་བྱུང་བ་རེད། ད་འདི་ནས་མང་མང་དུ་བཞུགས་པའི་ས་དྲོད་ཅུང་ཟད་ཡོད་ཀྱང་མཐུན་རྐྱེན་བྲལ་བའི་ལུང་ཁུག་ལ་བརྟེན། མཐུན་རྐྱེན་བྲལ་བའི་ལུང་ཁུག་ལ་བརྟེན་བཞུགས་ཡུལ་ཇི་བཞིན་མེད་པར་དབུ་གུར་ཆར་ཐིགས་ཀྱིས་མ་ཚོགས་པར་སྐུ་བསིལ་བའི་རྣམ་པ། སྐུ་ཁམས་ཀྱང་ཅུང་ཟད་མི་བདེ་བ་བྱུང་ཟེར། ད་མང་མང་ལ་ཕེབས་པའི་དགོང་དག་དེ་བཞུགས་ཡུལ་ཡག་པོ་མེད་པ་བྱས་ཨ་ནི་དབུ་གུར་ལ་ཐིགས་པ་བརྒྱབ་བྱས་བཏོན་ནས་ཨ་ནི་ཕྲན་བུའི་སྐུ་གཟུགས་མི་བདེ་རུ་བྱུང་ཡོད་པ་འདྲ། དབུས་མདའ་དཔོན་བཀྲས་དཔལ་བས་གཙོས་སྐུ་སྲུང་ལྷན་ཁྲིད་གནང་བའི་དམག་མི་རྣམས་དང་དང་བླངས་བསྟན་སྲུང་དམག་སྒར་བཅས་ཀྱི་དམག་མི་རྣམས་ས་གནས་དེ་ནས་ལྷོ་ཁུལ་དུ་ཕྱིར་ལོག་གནང་དགོས་བཅས་བཅའ་བཞུགས་མཛད་ཟེར། ད་དེ་ཞག་མ་གཅིག་ཐོད་པ་བཞུགས་ནས་ཨ་ནི་ད་རྣམ་སྲས་ག་ས་འདི་ག་སོ་རེད་འདི་དབུས་མདའ་དཔོན་བཀྲ་ཤིས་དཔལ་ར་དང་དམག་མི་གཅིག་དང་ཡང་བསྐྱར་དུ་ཕར་བོད་ནང་ལ་ཕར་གཏོང་གནང་མང་མང་ནས། དེ་རྒྱ་གར་གཞུང་ལ་སྙན་སེང་ཞུ་བར་གཏོང་གནང་མཛད་པའི་མལ་གྲོ་གཉིས་འཁོར་བ་རེད། ད་ས་མཚམས་ནས་ཚུར་འཁོར་རེད། འཁོར་ནས་རྒྱ་གར་གཞུང་ནས་སྟོན་འཁོར་ཚང་མ་རྒྱ་གར་ནང་ཕེབས་སྡོད་ཆོག་པའི་ལྡི་ལི་ནས་བཀའ་འཁྲོལ་བྱུང་ལུགས་དང་། ས་མཚམས་ཆུ་དྭངས་མོ་རྒྱ་གར་ས་མཚམས་ཀྱི་དཔོན་རིགས་དང་ ཡུལ་མི་ཚོས་ཕེབས་སྒྲིག་ཞུ་གི་ཡོད་པའི་གནས་ཚུལ་བཟང་པོ་ཞུས་པས་བླ་དཔོན་ཚང་མ་ཐུགས་བློ་བདེ་པོ་བྱུང་ཟེར། ད་ཚང་མ་ཐུགས་བློ་བདེ་པོ་བྱུང་བར་རྒྱ་གར་གྱི་ཕེབས་ཆོག་པའི་ཁས་ལེན་ཞུས་ཡོད་རེད། ད་དེའི་ལན་འདི་མང་མང་ལ་ཕུལ་བ་རེད། རྒྱ་གར་འདི་བཀའ་འཁྲོལ་སོང་ཟེར་ཅིག་ད་ས་མཚམས་ཆུ་དྭངས་མོར་རྒྱ་གར་ས་མཚམས་ཀྱི་དཔོན་རིགས་དང་ཡུལ་མི་ཚོས་ཕེབས་སྒྲིག་ཞུ་གི་ཡོད་པའི་གནས་ཚུལ་བཟང་པོ་ཞུས་པས་བླ་དཔོན་ཚང་མ་བློ་བདེ་པོ་བྱུང་ཡང་ཐུགས་བློ་བདེ་པོ་བྱུང་ཡང་ལྷ་ས་དང་ལྷོ་ཁ་ཁུལ་གྱི་གནས་ཚུལ་ངན་པ་གནས་ཚུལ་ངན་པ་ཇེ་གསལ་དུ་འགྲོ་བཞིན་པ་དང་། ཕྱོགས་གཅིག་ནས་ད་རྒྱ་གར་ནས་ཕེབས་ཆོག་པའི་བཀའ་འཁྲོལ་ནས་ཐུགས་བློ་བདེ་པོ་ཅིག་ཡོང་གི་ཡོད་དེ། ཕྱོགས་གཅིག་ནས་ད་ལྷ་ས་ངོས་དང་ལྷོ་ཁ་ངོས་ལ་ད་རྒྱ་མིས་མནར་གཅོད་རུ་གཏོང་གི་ཡོད་པ་དེ་ག་དེ་མཁྱེན་ནས་ད་ག་རེ་ཟེར་དགོས་རེད། དགའ་སྡུག་རབ་གཉིས་ཡོང་གནང་གི་ཡོད་འདྲ་ཡོད། སྲིད་ན་རྙེད་པར་དཀའ་བའི་སྐུ་གསུང་ཐུགས་རྟེན་གཏོར་བཤིག་ཇི་འདྲ་བྱེད་ཐུགས་གཡེང་ནི་ནམ་ཡང་སངས་ཐབས་མེད་པ་ཞིག་ཡོད་པ་རེད། ཟླ་བ་2་པའི་ཚེས་23་ཉིན་ནི་རྒྱ་གར་དང་བོད་ཀྱི་ས་མཚམས་ཆུ་དྭངས་མོར་ཕེབས་སྐབས་རྒྱ་གར་ས་སྲུང་འགོ་པ་དང་གསུང་སྒྱུར་དུ་རི་ནག་ཡར་པ་བསོད་ནམས་སྟོབས་རྒྱལ་ལགས་སོགས་ནས་སྐྱབས་མགོན་ཏཱ་ལའི་བླ་མ་རིན་པོ་ཆེར་སྣེ་ལེན་ཞུས་ས། ད་ཟླ་བ་2་པའི་ཚེས་པ་23་རེད། ད་འདི་རེད། ག་རེ་ཟེར་རེད། རྒྱ་གར་གྱི་འདི་རེད། སྤྱི་ཟླ་3་པའི་ཏ་རིག་31་འཁེལ་བ་རེད། འདི་ཉིན་ག་འདི་ད་ས་མཚམས་ལ་ཕེབས་པ་རེད། རྒྱ་གར་དང་བོད་གཉིས་ཀྱི་ས་མཚམས་ཆུ་དྭངས་མོ་ཟེར་འདི་ཕེབས་པ་རེད། ད་ནི་ས་ད་ལྷ་སའི་ནང་ལ་ག་རེ་བྱུང་བ་ཅིག་ཡང་གནས་ཚུལ་ཅིག་བལྟས་ཏེ་ཞུ་གི་ཡོད། ད་ནི་ལྷ་སའི་ནང་གི་གནས་ཚུལ་ངན་པ་བྱུང་བ་དང་རྒྱ་གར་དུ་སྡོད་པའི་བོད་མི་རྣམས་ཀྱི་སེམས་འཚབ་ཇི་ལྟར་བྱུང་བའི་ཚུལ་ཅུང་ཟད་བརྗོད་རྒྱུར་ས། ཟླ་བ་2་པའི་ཚེས་9་སྔ་དྲོ་ནོར་གླིང་ཕོ་བྲང་གི་ཞབས་ཞུ་བ་དང་བཀའ་ཤག་གི་ལས་བྱེད་པ་ཚོས་གོང་ས་ཆེན་པོ་དང་བཀའ་བློན་རྣམས་བཞུགས་མེད་པར་བྱ་ཚང་ནས་བྱ་བརྒྱ་དུས་གཅིག་ཏུ་ཐོན་པ་ལྟ་བུའི་སྟོང་སང་སང་ངེར་སོང་བས་སེམས་སྐྱོ་བ་ལ་ཚད་མེད་པ་ཞིག་བྱུང་ཡང་། ཉེན་འགན་ཆེན་པོ་འདི་ལས་ཉེ་ཞོ་མེད་པར་ས་ཁུལ་ཞིག་ལ་བདེ་ཕེབས་ཐུབ་ན་ཡག་པོ་རེད་བསམ་སྟེ་གདུང་བའི་རྣམ་འགྱུར་རིང་དུ་བཏང་སྟེ་གཅིག་གིས་གཅིག་ལ་མ་བཤད་པར་སྔ་རྒྱུན་རང་འཁྲིའི་བགོ་སྐལ་ལ་བརྩོན་པར་གནས་པ་ལས་རྩེ་ཕོ་བྲང་ད་ལས་པ་ལ་ནོར་གླིང་ཕོ་བྲང་བློས་བཏང་སྟེ་རང་ཁྱིམ་སོ་སོར་ལོག་འགྲོ་རྒྱུའི་བསམ་པ་སུ་ལ་ཡང་མེད། རྒྱ་བོད་གཉིས་འགལ་ཟླ་ཆེན་པོ་ཞིག་ནི་བཟོས་ཚར། ད་ཆ་རྒྱ་མིས་གསོད་པར་ལག་པ་འཇམ་རྩུབ་ཙམ་ལས་གཞན་གྱི་རེ་ས་བྱེད་ས་མེད་པར་ཚང་མས་ནོར་གླིང་རང་ལ་སྲུང་བྱ་གང་ཐུབ་བྱེད་རྒྱུའི་བསམ་པ་རང་ལ་རྩེ་གཅིག་ཏུ་གནས་ཡོད་པ་རེད་ཟེར། ད་ནོར་བུ་གླིང་ག་སྡོད་མཁན་དེ་ཚོ་ད་གཞི་ནས་རྒྱལ་བ་རིན་པོ་ཆེ་མེད་པ་ཅིག་ཤེས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཐེབས་པ་ཅིག་ཤེས་པའི་སྒང་ལ་ད་ཁོང་ཚོས་ག་སོ་རེད། ད་བྱ་ཚང་ནང་ནས་བྱ་ཐོན་པ་ནང་བཞིན་སྟོང་སང་ངེ་བསྡད་པ་རེད་པ་ཅིག་སེམས་སྐྱོ་བ་ཞེ་དྲག་ཡོང་གི་ཡོད་རེད། ཡོད་རེད་དེ། གཅིག་གིས་གཅིག་རྩ་ནས་མ་བཤད་པ་བྱས་ནས་ད་རྒྱལ་བ་རིན་པོ་ཆེ་ཕེབས་པ་རེད་ད་ཟེར་ནས་བཤད་ན་ཉེན་ཁ་རབ་ཅིག་རེད་བསམ་ནས་ནི་གང་གས་རྒྱལ་བ་རིན་པོ་ཆེ་བཞུགས་ཡོད་པའི་ཁུལ་རབ་ཞེ་དྲག་བྱས། དེ་ནང་བཞིན་གྱི་ད་ག་སོ་རེད། སྲུང་སྐྱོབ་ལ་ཡོང་མཁན་གྱི་འདི་མང་པོ་ཅིག་ལྷ་ས་ནས་ཡོང་བའི་མི་མང་པོ་ཅིག་ཡོད་རེད། འདི་ནང་ལ་བསྡད་ཡོད་རེད། ད་ལྕགས་རི་ནང་ལ་བསྡད་ཡོད་རེད། དེ་ཚོས་ཨ་ནི་བས། ད་རྒྱལ་བ་རིན་པོ་ཆེ་བཞུགས་ཡོད་མ་རེད། ད་ང་ཚོ་ལོག་གི་ཡིན་ཟེར་ཙང་ཟེར་གི་ཡོད་མ་རེད། ཁོང་ཚོས་ད་སྔ་ཕྱི་མ་ད་ལས་ཀ་རྒྱ་ཆེན་པོ་འདི་ཆགས་ཚར་སོང་། ད་སྔ་ཕྱི་མ་གཏོགས་ང་ཚོ་འདི་ནི་བྱེད་ཀྱི་རེད། ད་གསོད་པ་ལག་པ་འཇམ་རྩུབ་མ་གཏོགས་ཁྱད་ཡོད་མ་རེད། ད་ད་ག་རང་ལ་བསྡད་ཀྱི་ཡིན་ཟེར་ད་ཁོང་ཚོས་འགྲོ་གི་ཡོད་མ་རེད། ད་ཁོང་ཚོ་བས་ད་ག་ཨུ་ཚུགས་བྱས་བསྡད་པ་རེད། གཞན་རྒྱལ་བ་རིན་པོ་ཆེ་ཆུ་ནང་རྒྱལ་བ་རིན་པོ་ཆེ་ཐོ་རེ་ལ་འདི་བྱུང་བ་རེད། རྒྱལ་བ་རིན་པོ་ཆེ་ཆུ་ནང་ཚར་ནས་ཉི་མ་གཅིག་གཉིས་ནས་ཨ་ནི་ཁོང་ཚོས་སོ་སོའི་ལུང་པ་ཕར་བསྡད་ས་ག་ཡོད་ན་དེ་ཕྱིན་བཞག་ན་ཁོང་ཚོའི་སྲོག་ལ་རྨས་སྐྱོན་ཚོ་ཡོང་གི་རེད། ཐོ་རེ་གནང་རེད་དེ། ཡང་ཁོང་ཚོས་ད་པའི་ག་ཚོད་རེད། དམ་བཅའ་རུ་དེ་བློས་མ་བཏང་བྱས་ནོར་བུ་གླིང་ག་རང་ལ་ཨུ་ཚུགས་བྱས་བསྡད་པ་རེད། ད་འདི་ནས་ཟླ་བ་2་པའི་ཚེས་10་ས། ཟླ་བ་2་པའི་ཚེས་10། སྤྱི་ཟླ་3་པའི་ཏ་རིག་19་ཉིན་ང་དེ་སྔ་དྲོའི་ཆུ་ཚོད་2་པའི་ཐོག་རྒྱ་དམར་ནས་ནོར་གླིང་ལ་ཁ་བསྒྲིགས་ཏེ་མེ་སྒྱོགས་ཀྱི་གཏོར་རྒོལ་ཆེན་པོ་བཏང་བ་དང་། ཕར་ཡ་ལན་བྱེད་སའི་དམིགས་ཡུལ་ནི་མཐོང་གི་མེད་ཀྱང་། སྐུ་སྲུང་དམག་སྒར་ནས་ནོར་སྟོད་གླིང་གའི་རྒྱ་མིའི་སྡོད་སྒར་དང་ལྕགས་པོ་རི་དང་བོང་བ་རི་ལྷོ་རྒྱུད་རྒྱ་མིའི་དམག་སྒར་ལྟེ་བ་དང་བྱང་རྒྱུད་རླངས་འཁོར་བབས་ཚུགས་བཅས་པར་མེ་སྒྱོགས་ཀྱི་ཡ་ལན་གྲངས་མེད་སློག་ནོར་བུ་གླིང་གའི་ཕོ་བྲང་ནང་ལ་ནི་མེ་སྒྱོགས་ཀྱི་འབར་མདེལ་ཆར་པ་བབས་པ་ལྟར་བབས་པས་ས། ད་ཞོགས་ཀས་སྔ་པོ་ཅིག་ཡིན་པ་འདྲ་འདུག་ཆུ་ཚོད་2་པ་ཙམ་ཅིག་ལ། བབས་པས་མི་དང་ཉེས་མེད་ཀྱི་ཆིབས་ཆེན་སྤྱན་གཟིགས་སོགས་བསད་པ་བགྲང་གིས་མི་ལང་། ཕོ་བྲང་དང་བཀའ་ཤག་ལས་ཤག་མང་པོ་གཏོར་བཤིག་དང་། ནུབ་བྱང་ཤར་ནུབ་བྱང་བཅས་ཀྱི་ལྕགས་རི་ཆེན་པོ་མང་པོ་གྱང་གོག་བཟོས། ད་ལྕགས་རི་ཚོ་འགྱེལ་འགྲོ་གི་རེད། མེ་སྒྱོགས་བརྒྱབ། མདོར་ན་སྦྱར་བྱང་གི་རྩེ་དང་། ཡལ་ག་རྣམས་ཀྱང་རྩ་གཏོར་དང་། ལྕགས་པོ་རིའི་གཙུག་ལག་ཁང་དང་གྲྭ་ཤག་རྣམས་ལ་འགྱེལ་བཤིག་ཚབས་ཆེ་བཟོས། ནོར་བུ་གླིང་གའི་ནང་ཡོད་དམག་མི་དང་དང་བླངས་དམག་མི་མི་མང་རྣམས་ནས་མེ་མདའ་སྦག་སྦག་དང་ལག་མདའ་རིང་ཐུང་རྣམས་ཁྱེར་ཏེ་ཐེ་ཚོམ་མེད་པར་འཐབ་རྒོལ་དུ་ཞུགས་ཀྱང་དགྲ་བོ་རྣམས་རྒྱང་རིང་པོ་ནས་མེ་སྒྱོགས་ཀྱིས་གཏོར་རྒོལ་བྱེད་པ་ལས་ཉེ་ཆར་མ་བྱས་ཤིང་ཁ་གཏད་གཅོག་པའི་ཡུལ་མེད་པའི་ངང་རང་ཕྱོགས་ཆབ་མདོ་ཡབ་ཚང་བློ་བཟང་དཀོན་མཆོག་དང་བོད་པ་རྡོ་རྗེ་སོགས་དཔའ་བོ་མང་པོ་འབར་མདེལ་གྱིས་སྲོག་ཐོར། ཕྱེད་ཡོལ་ཆུ་ཚོད་3་པ་ཙམ་ལ་བཀས་བཀོད་ཁང་ནས་ད་མུས་བསྡད་ན་རང་གཞན་ཚང་མ་རྡེབ་ཤིག་རྒྱག་རྒྱུ་ལས་ཕ་རོལ་པའི་འཐབ་འཛིང་བྱེད་ཡུལ་མེད་པས་ད་ཆ་སྲོག་མགོ་གང་ཐོན་སུ་བྱས་ན་ལེགས་ཚུལ་ཚང་མར་བརྡ་བཏང་ས། ད་འདི་ཁ་ཐུག་ཏུ་བ་འདི་རེད། ཞེ་དྲག་ནམ་ཕྱེད་ཙམ་ནས་མེ་མདའ་བརྒྱབ་ནས། མེ་མདའ་བས་མེ་སྒྱོགས་གང་ག་ཐག་རིང་པོ་ནས་བརྒྱབ་ཙང་ཕར་ཁ་གཏད་བཅག་ནས་ཁ་གཏད་ག་པར་ཡོད་མེད་ཨ་ལེ་ཉག་མ་ཤེས་ཡ་རེད་པ། ཐག་རིང་པོ་ནས་མེ་སྒྱོགས་བརྒྱབ་ཡོང་ཙང་ཨ་ནི་གལ་ཏེ་ཤེས་པ་ཡིན་ནའི་ཨ་ནི་ག་སོ་ར་རྒྱང་རིང་པོ་ལ་ད་མེ་མདའ་སྦག་སྦག་དང་ཅིག་སེང་རེ་རྙེད་ཀྱི་མེད་པ་འདྲ། དེ་འདྲས་བྱེད་མ་ཐུབ་པ་བྱས་ད་སྐུ་སྲུང་དམག་སྒར་ལ་མེ་སྒྱོགས་ཡོང་འདྲ། སྐུ་སྲུང་དམག་སྒར་ནས་རྒྱ་མིའི་དམག་སྒར་ཡོད་ས་རེད་པ། དེ་འདྲས་ད་ག་ནང་བཞིན་གྱི་ག་སོ་ར་རྒྱ་མིའི་རླངས་འཁོར་བབས་ཚུགས་ཅིག་ད་ཡོང་འདྲ། དེ་ཚོ་ལ་མེ་སྒྱོགས་རུ་འདྲ་གང་ཐུབ་ཐུབ་རུ་རྒྱག་གི་ཡོང་འདྲ། ད་གཞན་མེ་མདའ་ཁྱེར་ནས་ཁ་གཏད་འཛིང་བྱེད་ཡ་རྩ་ནས་མེད་པ་འདྲ། ད་འདི་འདྲ་བྱེད་ཀྱི་བྱེད་ཀྱི་ངང་ལ་བརྟེན་ཏེ་ནོར་བུ་གླིང་ཁའི་ནང་གི་ད་ག་སོ་རེད། ད་སྤྱན་གཟིགས་རེད། ཆིབས་ཆེན་ཁག་རེད། ད་ཉེས་མེད་ཀྱི་ད་ཁོང་ཚོ་ད་ཉེས་ཅན་ག་སོ་རེད། དམག་མི་མེ་མདའ་ཁྱེར་རབས་ད་བསད་ད་བསད་ཀྱི་རེད་དེ། ཉེས་མེད་མང་པོ་ཅིག་པས་ཞོག་ལ་ཤི། ཨ་ནི་ག་སོ་རེད། ད་ཕོ་བྲང་གཡས་གཡོན་འདི་ཚོ་གང་ག་ཏོ་ད་འདི་ནས་རིམ་པས་རིམ་པས་ཨ་ནི་ལྕགས་རི་ལ་བརྒྱབ་ནས་ཨ་ནི་ལྕགས་རི་གཡས་གཡོན་ནས་ཤི་ནས། ད་རྒྱ་མི་འཛུལ་འགྲོ་བྱེད་དགོས་རེད། ལྕགས་རི་གཡས་གཡོན་ནས་ཤི་ཅིང་ད་ཆུ་ཚོད་3་པ་ཙམ་སླེབས་པའི་སྒང་ལ་ཨ་ནི་བཀས་བཀོད་སྒང་ནས་བཀའ་བཏང་རེད། ད་ང་ཚོ་འདུག་སེ་བསྡད་པའི་འབྲས་ཙང་མི་འདུག་ད་སྲོག་མགོ་གང་ཐོན་བྱས་ནས་བྲོས་རྒྱུགས་མ་གཏོགས་ཅིག་ད་ང་ཚོ་ཀྲུང་བསྡད་ཙང་མི་འདུག་བཀས་བཀོད་སྒང་ནས་ཨ་ནི་བཀའ་དེ་འདྲ་ཅིག་བཏང་ནས་ཨ་ནི་ད་བྲོས་ཡག་འགོ་ཚུགས་པ་རེད། ཆུ་ཚོད་3་པ་4་པའི་ནང་ཨ་ནི་བྲོས་ཡག་འགོ་བཙུགས་ནས་ད་ཁག་ཅིག་འདི་བརྒྱུད་ནས་བྲོས་འགྲོ་གི་རེད། ར་མ་སྒང་བརྒྱུད་ནས་བྲོས་ཕྱིན་ནས་འགྲོ་གི་ཡོད་རེད། ར་མ་སྒང་བྲོས་འགྲོ་མཁན་དེ་ཚོའི་སེམས་ཀྱི་ནང་ལ། བྱ་རྒྱལ་དཀར་པོའི་རི་འདི་ང་ཚོས་འདི་ག་སོ་རེད། བོད་པའི་དང་བླངས་དམག་མི་ཀྲུང་ཡོད་རྐྱང་གི་བསམ་བློ་བཏང་ནས་བྲོས་འགྲོ་གི་རེད། ད་འདི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བའི་རྗེས་ནས་དང་བླངས་དམག་མི་ཁོ་ཚོ་འཐེན་ཕྱིན་པ་འདྲ་འདུག་བ། བྱས་ཙང་འདི་རྒྱ་མི་ལག་པར་ཐེབས་བསྡད་པ་རེད། ད་ཕི་ནས་ཞེ་པོ་ཅིག་བསད་པ་རེད། བྲོས་འགྲོ་མཁན་མང་པོ་ཞེ་པོ་ཅིག་བསད་ནས་ཨ་ནི་ད་འདི་ནང་ལ་མི་མང་པོ་ཤི་ནས། མི་དང་སེམས་ཅན་ལ་སོགས་པ་ཞེ་པོ་ཞིག་ད་ལྟ་ཁོང་ཏཱ་ར་ལ་ཁོ་རང་ཚོའི་གྲངས་ད་འདིའི་དཀྱིལ་ལ་བྲོས་ཡོང་ཡ་གྲངས་རེད། བྲོས་ནས་ཨ་ནི་གཙང་ཁུལ་ནང་ལ་ཇི་ལྟར་བས་ལག་པ་བཏང་ནས་མི་མང་པོ་ལག་པ་བཏང་ནས་ཨ་ནི་འདུག་སེ་བྲོས་ནས་ཡོང་ནས་ད་བས་འགྲོ་གི་འགྲོ་གི་ལས་མདུན་དུ་བ་མི་བསད་བྱས་བཏོན་ནས་ཨ་ནི་ཁྱོད་ཁྱེར་འགྲོ་གི་ཡོད་རེད། ཨ་ནི་བས་ཞེ་པོ་ཅིག་དངངས་སྐྲག་གི་ནང་ལ་མང་པོ་ཅིག་ཤི་བ་རེད། དགའ་ཆེན་ཅིག་ཐར་ཐར་བ་རེད། ད་ཁག་ཅིག་བྱང་ངོས་ནས་ད་འདི་ངོས་ལ་ག་སོ་རེད། འབྲས་སྤུངས་ཀྱི་རྒྱབ་རི་དེ་ཐག་ཉེ་པོ་ཅིག་འདི་བར་དེ་འདི་ཅིག་ཡོད་རེད། འདམ་ར་ཆེན་པོ་ཅིག་ཡོད་རེད། ད་འདམ་ར་འདི་དཀྱིལ་ལ་ཡང་བྲོས་ཐལ་བ་རེད། ཁོང་ཐག་རིང་ལ་ཁོང་ཚོ་ཡང་འདི་མར་བྲོས་ཐལ་མཁན་དེ་རེད། བྱང་ངོས་ལ་ཁ་གཏད་ནས་བྲོས་ཐལ་མཁན་དེ་རེད། ད་འདི་ནང་ལ་མི་མང་པོ་ཞིག་བསད་པ་རེད། ཐར་མཁན་དགའ་ཆེན་བྱུང་བ་རེད། ད་གང་འཚམ་སོང་ན་ཨ་ནི་སྐོར་རེད། ད་འདི་གས་དེ་ག་སོ་རེད། ས་མ་རུབ་གོང་ལ་ཕྱིན་པ་འདི་གས་དེ་རེད། ད་ས་རུབ་ཡོང་དུས་རྒྱ་མི་སྐོར་ཚར་རེད། འཁྲིས་སུ་སྐོར་ནས་ཨ་ནི་བུད་ཐུབ་ཡོད་མ་རེད། ཨ་ནི་གང་ག་འཇུས་ཡོད་རེད། ད་ཁོང་ཚོ་གང་ག་འདི་ནང་ལ་ཡོད་པའི་འདི་གས་དེ་གང་ག་བས་འཇུས་ནས་ཁོང་ཚོ་གང་ག་འདི་རུ་ཞེས་པ་འདྲ། རྗེས་མ་མ་གཏོགས་གོ་མ་བྱུང་། དང་པོ་ཐུབ་པ་ང་ཚོ་གོ་བྱུང་། ཁོང་ཚོ་ཨ་ནི་ནོར་བུ་གླིང་གའི་ནང་ནས་འཇུས་པ་རེད་ཟེར་གི་འདུག་དེ་རྗེས་མ་ནོར་བུ་གླིང་གའི་ནང་ནས་འཇུས་པ་མེད་མ་འདྲ། ད་ཆུ་ཚོད་5་པ་6་པ་དེ་འདྲ་ཅིག་ལ་ཡིན་པ་འདྲ། 5་པ་6་པ་དེ་འདྲ་ཅིག་ས་ནག་ཆུ་ཆུ་བྱེད་པའི་སྒང་ལ་ཨ་ནི་ད་ལྟ་ནོར་བུ་གླིང་གའི་ནང་ད་གིན་ངས་ཞུས་བྱུང་ང་། དེ་ག་སོ་ར་བཀའ་ཤག་ཅིག་དང་ལྗགས་ལན་ཕུལ་ག་འགྲོ་མཁན་རྩེ་ཕྱག་རྒྱལ་མཚན་ལགས་ཞུ་མཁན་ཅིག་ཡོད་རེད། རྒྱལ་མཚན་ལགས་དང་བསྟན་པ་མཆོག་རྩེ་དྲུང་ཟེར་ཁོ་གཉིས་ད་བློ་ཐུབ་རུ་ཅིག་ཡིན་པ་འདྲ། ཁོ་གཉིས་གཉིས་པོ་དེ་གཅིག་གིས་གཅིག་མེ་མདའ་རྒྱག་རེས་བཏང་ཤི་བ་རེད། ད་ཁོ་གཉིས་གཉིས་པས། དེ་ཞེ་དྲག་མི་དེ་ཅིག་བློ་ཐུབ་ཅིག་མི་འདྲ་འདུག་ཁོ་གཉིས་གཉིས་ཀྱིས་དེ་ག་སོ་རེད། ཞབས་བརྟན་ཁང་གི་གསོལ་ཐབ་ནང་དེ་ཤི་ཟེར་འདུག་ཁོ་གཉིས། གསོལ་ཐབ་ནང་དེ་བྱས་ནས་ཨ་ནི་ཁོ་ཚོ་ཁ་ཤས་པས་ཞེད་སྣང་བྱས་ནས་ཆུ་བཞེས་ག་ཕེབས་ཀྱི་ཡོད་འདྲ། ད་ཆུ་རུ་མའི་ནང་ནས་ཆུ་འཐུང་ག་ཕེབས་པའི་སྒང་ལ་ཁོ་གཉིས་དུ་བ་མ་ཡོང་མ་ཡོང་ཟེར། ཨ་ནི་མི་སུས་ཟེར་དུས་ཁོ་གཉིས་ཆུ་རུ་ཅིག་འཐུང་གི་ཟེར། ཁོ་ཚོས་བྱིན་ལྡན་རབ་ཀྱི་བང་འཐུང་ཞུ་ཡོད་འདྲ་ཏོ། ཡི་བུ་དེ་ཨ་ཁོ་ཚོས་ཅིག་བྱེད་ཀྱི་འདུག་ག་ཡི་བུ་དེ་ཁོ་གཉིས་པས་ཅིག་བྱེད་ཀྱི་འདུག་ག་ཟེར། ང་ཚོ་མ་ཡོང་མ་ཐད་མ་ཐད་ཟེར་གི། ཁོ་གཉིས་གཉིས་ཀྱིས་ཆུ་རུ་ཅིག་འཐུང་ཅིག་བྱེད་ཀྱི་འདུག་ག་ཟེར་ནས་ཁོ་གཉིས་གཉིས་བྱིན་ལྡན་འཐུང་གི་ཟེར་ཡོད་འདྲ་ཏོ། ཆུའི་ནང་བྱིན་ལྡན་བང་ཅིག་འཐུང་གི་བསྡད་པ་འདྲ་འདུག་ཏོ། ཅིག་ཁོ་ཚོ་མར་ཐོན་ཚར་འདི་ཅིག་མེ་མདའ་ཏག་ཏག་རྒྱབ་ཟེར་གི་འདུག་ག་གཉིས་ཆ་ལོ་མེ་མདའ་རྒྱག་རེས་བཏང་ནས་ད་ག་ཤི་བསྡད་པ་རེད། ད་འདི་འདྲའི་ར་བོ་མང་པོ། ཨ་ནི་ནད་པ་འདི་འདྲ་ཡོད་རེད། ཁ་ཤས་ཨ་ནི་མེ་མདའ་བརྒྱབ་ནས་བསད་རོགས་བྱེད་ཟེར་མཁན་དེ། ད་རྨས་བསྡད་པ་འདི་འདྲ་མེ་མདའ་བརྒྱབ་ནས་བསད་རོགས་བྱེད་ཟེར་མཁན་ར་བོ་འདི་འདྲ་བྱས། ཨ་ནི་ད་བས་ཁ་ཤ་སྣ་རལ་གི་ས་བས་ཁེངས་བསྡད་པ་རེད། ད་ཁོ་ཚོ་ནང་ས་ནག་ཧུ་ཧུ་བྱེད་དུས་ཨ་ནི་རྒྱ་མི་ནུབ་བྱང་གང་ག་ནས་འཛུལ་རེད་འདྲ་འདུག་ཨ་ནི་ཁོ་ཚོ་གཞུང་སྒོ་ནས་བྲོས་ཐལ་བ་རེད། ད་འདི་ནང་བཞུགས་མཁན་ཁོ་ཚོ་གཞུང་སྒོ་ནས་བྲོས་དུས་བས་གཡས་གཡོན་གང་ག་ཁྲིད་རྒྱ་མི་བཀག་བསྡད་ཅིག་སུ་འདུག་ཆང་ཁུལ་ཁ་ཐུག་དེ་སླེབས་པ་དང་ཨ་ནི་གང་ག་རུབ་ད་ག་ལ་འཇུས་ཡོད་རེད། རུབ་ད་འཇུས་ནས་ད་གཞུང་ཞབས་ཀྱི་ནང་ནས་སུ་ཡིན་མིན་དེ་གང་ག་ངོ་རྟགས་སྤྲད་ནས་ངོ་རྟགས་བྱས་ན་ལག་པ་ལྕགས་བརྒྱབ་ནས་ཨ་ནི་རླངས་འཁོར་ནང་བླུགས་བྱས་ཨ་ནི་ཡར་ཁྲིད་ཕྱིན་པ་རེད། གླིང་ད་ག་ལ་ཡར་ཁྲིད་ཕྱིན་པ་རེད། ད་ཉི་མ་གཅིག་ནང་ལ་ཏག་ཏག་བཟོས་པ་རེད་ཁོང་ཚོས། ད་འདུག་བྱས་པ་རེད། ད་འདིའི་ནང་ལ་ག་རེ་ཟེར་དགོས་རེད། ཆབ་མདོ་ཡབ་ཚང་གི་བློ་བཟང་དཀོན་མཆོག་དང་བོད་པ་རྡོ་རྗེ་ལ་སོགས་པ་མི་མང་པོ་ཤི་བ་རེད། བོད་མི་མང་པོ་ར་མ་སྒང་ལ་ཕྱོགས་ལ་འགྲོ་མཁན་དེ་ཚོ་མང་པོ་ཅིག་ཤི་བའི་ཁོངས་ལ་ཞབས་ཟུར་བློ་བཟང་ཡེ་ཤེས་ཟེར་མཁན་ད་གིན་འདི་ཞུས་པ་ཡིན་པ། འདི་ཞུ་བ་ཡོང་བ་རེད། ཆུ་བཞི་སྒང་དྲུག་ནང་ནས་མེ་མདའི་ རྫས་དང་རྫས་འདི་ཅི་ལྟར་ཞུ་བ་ཡོང་ཆུ་བཞི་སྒང་དྲུག་གི་གནས་ཚུལ་ཞུ་ག་ཡོང་བ་ད་སླེབས་པའི་འདི་སང་ཉིན་ད་ག་ཤི་བའི་ཁོང་། ད་འདི་ནས་ས་འདུ་ཚང་བློ་དགེ་འདུན་ཟེར་མཁན་འདི་ཚོའི་གྲངས་ད་གྲོངས་པ་རེད། མཁན་ཆུང་སྟག་ར་ལ་རྨས་ནས་ཚུར་མཐའ་རེ་དྲངས་རེད། མཁན་ཆུང་སྟག་ར་ལ་ནས་མང་པོ་ཅིག་ཡང་རྨས་པ་འདི་འདྲའི་མཐའ་རེ་དྲངས་ཁ་ཤས་ཅིག་ཡོད་རེད། ཡང་དམག་མི་དང་མི་མང་པོ་ཞིག་བྱང་སྒོ་ནས་ཐོན་ཏེ་སྐྱ་མདའ་ཁ་ནས་འདམ་རའི་ནང་ལ་འགྲོ་མཁན་དེ་ཚོའི་གྲས་ལ་མི་མང་པོ་ཞིག་ཤི་བ་རེད་དེ། ཁོང་ཐག་རིང་དེ་ཡང་ཁོང་ཚོའི་གྲངས་མཐའ་རེ་དྲངས་རེད། ད་འདི་ནས་ག་རེ་ཟེར་དགོས་རེད། རྩེ་ཕྱག་མཁན་ཆུང་རྒྱལ་མཚན་ལགས་དང་ཁོང་གི་བློས་འགེལ་རྩེ་དྲུང་བློ་བཟང་སྙན་གྲགས་ཟེར་ད་ལྟད་མོ་ཅོག་དེ་རེད། ཁོ་གཉིས་ནང་ལོགས་ནས་གཅིག་གིས་གཅིག་ལ་མེ་མདའ་རྒྱག་རེས་བྱས་ནས་རང་ཤི་བརྒྱབ་པ་རེད། དེ་ལ་སོགས་པའི་དཔའ་བོ་ངར་ཅན་མང་པོ་ཀྱང་གང་ཐུབ་ཐུབ་ཀྱིས་འཛིངས་པའི་མཐར་རང་སྲོག་དོར། ནོར་གླིང་ལྕགས་རིའི་ཕྱི་ནང་ཕོ་བྲང་གི་ཕྱི་ནང་ཚང་མ་མེ་རུ་དང་རྨས་མས་གང་། མི་ངོ་ཆོད་མཚམས་ལ་ཕྱོགས་གསུམ་ནས་སྙིང་རྗེ་མེད་པའི་རྒྱ་དམག་རྣམས་ནས་ནོར་གླིང་ནང་འཛུལ་ནས་སྲིད་ཚབ་བློ་བཟང་བཀྲ་ཤིས་མཆོག་མཁན་ཆེན་ངག་དབང་གྲགས་པ། མཁན་དྲུང་ཆོས་འཕེལ་ཐུབ་བསྟན། ཐུབ་བསྟན་བསྟན་དར། ཐུབ་བསྟན་བྱང་ཆུབ། རྩེ་དཔོན་ཤུལ་གུས་པ། ད་ངའི་སྤུན་ཀྱག་ཅིག་ཡོད་རེད། འདི་ཚོ་འདས་པོའི་ནང་བཞུགས་ཡོད་རེད། ཁོང་འཇུས་པ་རེད། འདི་ནོར་གླིང་ནང་ཞྭ་སྒབ་པ། མཁན་ཆུང་སྐལ་བཟང་ངག་དབང་སོགས་སེར་སྐྱ་མང་པོ་ཞིག་འཇུས་ཏེ་རླངས་འཁོར་ནང་བཅུག་ནས་དམག་ཁུལ་ཁང་དུ་ཁྲིད། དེ་རྗེས་ཚང་མ་ནོར་གླིང་ཁང་ཁུག་ཡོད་ཚད་ནང་བཅུག་སྟེ། རྒྱ་དམག་གི་སྲུང་བྱ་བཞག་ས། ད་འདི་པར་བལྟས་བཞག་རོགས་གནང་ཞུ་གི་ཡིན། ཨ་ལེ་སྐུ་ཉན། ད་ག་སོ་རེད། ནོར་བུ་གླིང་གའི་ནང་ལ་གནས་ཚུལ་རབ་ཅི་འདྲ་བྱུང་བ་རེད། དེ་ནང་བཞིན་རྩེ་ཕོ་བྲང་ཆེན་པོ་པོ་ཏཱ་ལ་ཞོལ་ལྷ་སའི་གྲོང་ཁྱེར་ནང་མེ་སྒྱོགས་ཀྱི་མདེལ་ཆར་པ་བབས། ཆར་པ་བཞིན་བབས་ཀྱང་དམག་མི་དང་མི་མང་ནས་རྒྱ་མིའི་གནས་ཡུལ་ཁག་ཁ་ཤས་མེར་བསྲེགས། རྒྱ་དམག་མང་པོ་བསད། མཚན་གང་མེ་མདའ་དང་མེ་སྒྱོགས་སྒྲ་མ་ཆག་པ་རྒྱག་རེས་བྱས། ཚེས་11སྔ་དྲོ་ནོར་གླིང་ཕྱོགས་རྒྱལ་ཁ་ཐོབ་ཚུལ་ལྷ་སའི་ནང་གཏམ་འཆལ་ཞིག་བཀྲམ་པ་ས། ད་ཡང་རྒྱ་མིས་འདི་བྱས་པ་འདྲ་འདུག་ནོར་བུ་གླིང་ག་ད་ལྟ་དཔེ་གཏོར་ཚར་ཏེ་ཤི་མེད་པ་འདྲ། ཤི་མེད་པ་འདྲ། ནོར་བུ་གླིང་ག་རྒྱལ་ཁ་ཐོབ་པ་རེད་ཟེར། ལྷ་སའི་ནང་གཏམ་འཆལ་བྱུང་ཙང་ལྷ་ས་གང་གི་ཐོག་ཁའི་རྩེ་ལ་ཐོན་ཅིག་བསང་བཏང་ཅིག་དཔེ་ལྷ་རྒྱལ་དང་ཞིབ་བྱས་པ་རེད་ཟེར། ད་འདིའི་སྒང་དེ་ཡང་རྒྱ་མིས་མེ་སྒྱོགས་ཀྱིས་གཏོར་རེད་ཟེར་འདུག་ད་རྒྱ་མིས་དཔེ་མགོ་སྐོར་བཏང་ནས། ད་ནོར་བུ་གླིང་ག་ཕམ་ཉེས་བཏང་ཚར་ཡོད་རེད་ཤེས། ཚེས་11སྔ་དྲོ་ནོར་གླིང་ཕྱོགས་རྒྱལ་ཁ་ཐོབ་ཚུལ་ལྷ་སའི་ནང་གཏམ་འཆལ་ཞིག་བཀྲམ་པས་གྲོང་མི་རྣམས་དགའ་བའི་འབོད་སྒྲ་སྒྲོག་བཞིན་ཡང་ཐོག་ཏུ་ཐོན་ཏེ་བསང་དང་ལྷ་རྒྱལ་བཏང་བ་དེ་མ་ཉིད་ནས་མེ་སྒྱོགས་ཀྱིས་ལྷ་སའི་གྲོང་ཁྱེར་དང་རྩེ་ཕོ་བྲང་སེ་ར་སོགས་སུ་དུས་གཅིག་ལ་གཏོར་རྒོལ་བྱས། ར་མོ་ཆེའི་གཙུག་ལག་ཁང་དང་རྒྱུད་ཁང་སོགས་སུ་བརྡབ་གསིག་ཆེན་པོ་བཟོས། རྒྱ་བོད་ཕན་ཚུན་གཉིས་ཀར་བསད་རྨས་གྲངས་ཀྱིས་མི་ལང་། གཙུག་ལག་ཁང་གི་སྲུང་བྱ་དང་པུ་ལི་སིའི་འགོ་དམག་ནས་བག་ཚ་བ་མེད་པར་བར་སྐོར་ནང་ཐོན་ཏེ་སྐྱིད་སྟོད་པ་དང་ཀ་ཤོད་པ་ཟུར་ཁང་སོགས་ལ་སྡོད་པའི་རྒྱ་མིར་ཡ་ལན་གནས་སྤྲོད་སློག་ད་དུང་བློ་ཁུག་གིས་རྒྱ་མིའི་དམག་སྒར་ལྟེ་བར་འཛུལ་ཞུགས་བྱ་རྒྱུའི་རྣམ་པ་མང་པོ་བསྟན། རྒྱ་མིས་མཚོན་ལྡན་རླངས་འཁོར་མང་པོ་ལྷ་ཞོལ་དབར་གྱི་འབྲེལ་མཐུད་ལམ་ཆེན་དང་བྱང་དང་ཤར་ཕྱོགས་ཀྱི་ལམ་ཆེན། གྲོང་ཁྱེར་གྱི་སྲང་ལམ་མང་པོ་གཏོར་ཏེ། སྲང་ལམ་མང་པོ་ཡོང་སྟེ་གཏོར་རྒོལ་ཚོད་མེད་བྱས། དགོང་དྲོའི་ཆུ་ཚོད་5པ་ཙམ་ནས་གྲོང་མི་མང་པོ་སེ་རའི་ཕྱོགས་དང་གླང་རུའི་ཕྱོགས་སུ་བྲོས་འགོ་བརྩམས་པར། དེ་ཕྱོགས་ཀྱི་ཁང་པ་མཐོ་ཚན་ཁག་ནས་སྦག་སྦག་བརྒྱབ་སྟེ་བོད་མི་མང་པོ་བསད་རྨས་དང་། རྒན་བྱིས་བུད་མེད་རྣམས་ནི་ཁང་པའི་ནང་ཡིབ་བསྡད་པར་འཇིགས་དངངས་ཀྱིས་སྲོག་ཆད་པ་དང་འཐབ་རོལ་དུ་ཤོར་བའང་གྲངས་ཀྱིས་མི་ལང་། ཚེས་12སྔ་དྲོའི་ཆུ་ཚོད་4པ་ཙམ་ལ་རྒྱ་མི་རྒྱ་དམར་གྱིས་རྒྱང་བསྒྲགས་ནང་བརྗོད་གསལ་ནོར་བུ་གླིང་གའི་ནང་ཡོད་ལོག་སྤྱོད་པ་རྣམས་རྩ་གཏོར་བཏང་སྟེ། ལྷག་ལུས་རྣམས་འཛིན་བཟུང་གིས་བཙོན་འཇུག་བྱས་ཟིན་པ་ཡིན། ད་ཆ་ལྷ་སའི་གྲོང་ཁྱེར་ནང་ཡོད་པའི་ལོག་སྤྱོད་པ་རྣམས་ནས་མེ་མདའ་རྒྱག་མཚམས་མ་བཞག་ན་གཙུག་ལག་ཁང་ལ་མེ་སྒྱོགས་བརྒྱབ་སྟེ་སྐར་ཆ་ཁ་ཤས་ཤིག་ནང་རྩ་མེད་བཟོ་རྒྱུ་ཡིན། དེ་བས་ཚུལ་མཐུན་བྱས་ཏེ་མགོ་སྒུར་བྱས་ན་སྲོག་གི་ཉེས་པ་མེད་ཅེས་ཐེངས་མང་པོ་བཤད་པས། རྒྱལ་བ་ཐམས་ཅད་མཁྱེན་པ་དབུ་ཐོན་དང་མ་ཐོན་ངེས་པ་མེད་པ་ཙམ་ལས་ནོར་བུ་གླིང་ག་རྩ་གཏོར་བཏང་ཚར་བ་ཡིན་ཚུལ་འདུག་ད་ར་ས་འཁྲུངས་གནས་ཀྱི་གཙུག་ལག་ཁང་འདི་བསྟན་པའི་མེ་བཙའ་གཅིག་པུར་ཡིན་པས་དེ་གཏོར་འཇིག་མ་བཏང་ཙམ་བྱུང་ན་རང་རིགས་རྣམས་དམག་རྒྱུན་རིང་པོ་བརྟེན་ཐུབ་པའི་ཤུགས་མེད་པ་མཐོང་ནས་ག་ལེ་ག་ལེ་མེ་མདའ་རྒྱག་མཚམས་བཞག་བྲོས་ཐུབ་པ་རྣམས་གང་ཐུབ་ཐུབ་ཀྱིས་བྲོས། རྒྱ་དམག་རྣམས་གྲོང་ཁྱེར་གྱི་ཐོག་ལ་ཐོག་རྒྱུག་བྱས་ཏེ་ཡོང་ནས་ཁང་ཁྱིམ་སོ་སོའི་ནང་སྒེར་གྱི་མཚོན་ཆ་ཡོད་པ་ཚང་མ་རྩིས་བླངས། རྒན་བྱིས་དང་བུད་མེད་ཙམ་མ་གཏོགས་དེ་བཞིན་ལོ་གཞོན་ཚང་མ་ཁྲི་མུན་ནང་དང་། འགའ་ཤས་རྨེ་རུའི་ནང་། འགའ་ཤས་ཞེ་བདེའི་ནང་དང་འགའ་ཤས་བསམ་ཕོའི་ནང་། འགའ་ཤས་ཕྱིང་གུར་ནང་སྡེབ་གསོག་བྱས་ཏེ། ནམ་ཀུན་གཞུང་གི་ནང་གསེས་སྒེར་ཁག་གི་ལས་བྱེད་དམག་མི་དགོན་པའི་ལས་སྣེ་ཡིན་མིན་རྩད་གཅོད་ཀྱིས་དེ་དག་ཚང་མ་བཙོན་འཇུག་བྱས། དེ་འཕྲོས་མི་རྒྱུད་ཕོ་མོ་སྟོང་ཕྲག་འགའ་ཤས་རྒྱ་དམག་མཉམ་དུ་ནོར་བུ་གླིང་གར་ཁྲིད་དེ་ལོ་གཞོན་བན་དེའི་མགོ་ཅན་གྱི་རོ་ཡོད་རིགས་ཚང་མར་ཞིབ་འཇུག་བྱས། དེ་ནི་ཏཱ་ལའི་བླ་མ་རིན་པོ་ཆེ་འཐབ་རོལ་དུ་ཕྱིན་ཡོད་ཤག་གིས་ཞིབ་འཇུག་བྱས་པ་ཞིག་རེད། དེ་མིན་མི་རོ་སྟོང་ཕྲག་ཁ་ཤས་ཡོད་པ་རྣམས་དབོར་ཏེ་མི་རོའི་ཕུང་པོ་ཆེན་པོ་ཁག་མང་པོ་བཟོས་ནས་དེ་དག་གི་ལ་ས་སྣུམ་དང་རྡོ་སྣུམ་བླུགས་ཏེ་མེ་བསྲེགས་བྱས་པས་ཤ་ཆེན་གྱི་དུ་བ་དང་ཁང་པ་མེ་བསྲེགས་ཀྱི་དུ་བས་ཉི་མ་ཁ་ཤས་རིང་ནམ་མཁའི་ཁམས་ཀྱང་ཆར་དུས་ཀྱི་སྤྲིན་ནག་འཁྲིགས་པ་ལྟ་བུ་དང་དྲི་ངན་གྱི་ལུང་པ་ཁེངས་པ་བྱུང་བ་རེད་ཟེར་བ་ཞིག་རེད། དེ་མིན་མི་རོ་སྟོང་ཕྲག་ཁ་ཤས་ཡོད་པ་རྣམས་དབོར་ཏེ་མི་རོའི་ཕུང་པོ་ཆེན་པོ་ ཁག་མང་པོ་བཟོས་ནས་དེ་དག་གི་ལ་ས་སྣུམ་དང་རྡོ་སྣུམ་བླུགས་ཏེ་མེ་བསྲེགས་བྱས་པས་ཤ་ཆེན་གྱི་དུ་བ་དང་ཁང་པ་མེ་བསྲེགས་ཀྱི་དུ་བས་ཉི་མ་ཁ་ཤས་རིང་ནམ་མཁའི་ཁམས་ཀྱང་ཆར་དུས་ཀྱི་སྤྲིན་ནག་འཁྲིགས་པ་ལྟ་བུ་དང་དྲི་ངན་གྱིས་ལུང་པ་ཁེངས་པ་བྱུང་བ་རེད་ས། ད་འདི་རེད་ཁ་སར་བས། འདིའི་སྐབས་ལ་ད་ལྷ་སའི་ནང་ལ། ལྷ་སའི་ནང་ནས་ད་དམག་མི་དང་མི་མང་ནས་ཞེ་པོ་ཅིག་འཛིང་ང་འདྲ་འདུག་སྟེ། ད་མཐའ་མ་རབ་དེ། ད་ནོར་བུ་གླིང་ཁ་པས་གཏོར་ཚར་ཡིན། ད་ཁྱེད་རང་ཚོ་མགོ་མ་སྒུར་ན་ཨ་ནི་གཙུག་ལག་ཁང་གཏོར་གི་ཡིན་ད་ཟེར་དུས་ཨ་ནི་གང་གས་ད་ནོར་བུ་གླིང་ཁ་ནི་ཤོར་ཚར་རེད། ད་རྒྱལ་བ་རིན་པོ་ཆེ་ག་རེ་བྱས་ཡོད་དང་བསམ་པའི་དངངས་སྐྲག་རབ་ཅིག་གི་ངང་ནས་ཨ་ནི་ད་གཙུག་ལག་ཁང་མ་གཏོར་ཚུལ་བྱུང་ན་བསམ། ཨ་ནི་ཁོང་ཚོས་ག་ལེ་ག་ལེ་མེ་མདའ་དུས་སུ་བཞག་ད་གང་བྲོས་ཐུབ་ཐུབ་ཨ་ནི་ཕྱི་ལ་ཕར་བྲོས་ཕྱིན་པ་ཡིན་འདྲ། ལྷ་སའི་ཕྱི་ལ་ཐོན་བྲོས་ཕྱིན་པ་ཡིན་འདྲ། བྱས་ཙང་འདི་འདྲས་བྱེད་དུས། ད་ག་རེ་ཟེར་དགོས་རེད། ད་མི་དེ་ག་དེ་འཇུ་ཡ་འཇུ་དགོས་ཡ་དེ་ག་འཇུས་ནས་དེ་ག་དེ་མིང་འདོགས་རེ་བྱས་ནས་མིང་རེ་བཏགས་བྱས་ནས་བཙོན་ལ་བཅུག་ཡ་དེ་ག་བཅུག་ད་མི་ག་རེ་ཟེར་དགོས་རེད། ཁག་མེད་མཁན་བཟོ་འདྲ་དེ་ག་དེ་མང་པོ་ཅིག་ཁྲིད་ནས་ཨ་ནི་ནོར་བུ་གླིང་གའི་ནང་ལ་ཕྱིན་ནས་རོ་ལ་ཞིབ་འཇུག་བྱས་པ་ཡིན་པ་འདྲ། མགོ་རིལ་ཚང་མ་ཞིབ་འཇུག་བྱས་པ་རེད་ཟེར་གི། བྱས་ཙང་མགོ་རིལ་ཚང་མ་ཞིབ་འཇུག་བྱས་པ་དེ་རྒྱལ་བ་རིན་པོ་ཆེ་འཐབ་རོལ་ལ་ཕེབས་ཡོད་མེད་ཀྱི་དེ་འདྲས་ཀྱི་ལྟ་གི་ཡོད་འདྲ་འདུག་ད་ཁོང་ཚོས་འཐབ་རོལ་བཏང་ཤག་ཤག་བྱས་ནས་རྒྱལ་བ་རིན་པོ་ཆེ་ཕེབས་པ་དེ་ཧ་མ་གོ་བ་བྱས། ད་རྒྱལ་བ་རིན་པོ་ཆེ་འཐབ་རོལ་ཕྱིན་ཡོད་རེད་བསམ་ནས་ད་མགོ་རིལ་ཚང་མ་ཞིབ་འཇུག་བྱས་སོང་ཟེར་འདི་འདྲས་ཟེར་གི་ཡོད་རེད་ས། ཨ་ནི་འདི་ནས་རོ་དེ་ག་དེ་ཚང་མ་བརྩིས་བྱས་ཨ་ནི་འདི་ལ་ས་སྣུམ་བརྒྱབ་བྱས་ཨ་ནི་མེ་སྲེག་བཏང་ཡིན་པ་འདྲ། རོ་པས་མི་ད་རོའི་ཕུང་པོ་ཕུང་པོ་མང་པོ་བཟོས་བྱས་ཨ་ནི་མེ་སྲེག་བཏང་ཡིན་པ་རེད་ས། གཞུང་ཞབས་དང་དམག་མི་ཉེས་མེད་གྲོང་མི་ཕོ་མོ་མི་གྲངས་སྟོང་ཕྲག་10་ལྷག་བསད་པ་དང་སྟོང་ཕྲག་15་སྐོར་རྨས་པ་རེད།